རྣམ་པ་ཚོ་སྐུ་ཁམས་བཟང་། ང་བསྟན་འཛིན་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ལ་ཡ་འཇམ་དབྱངས་ཆོས་སྐོར་གྱི་བཀའ་ཆོས་དང་། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་རེད། རྣམ་རྒྱལ་གྲྭ་ཚང་ཤེལ་དཀར་མངའ་ཞབས་གསུམ་ཐུན་མོང་ནས་ཅིག་བརྟན་བཞུགས་བསྟར་འབུལ་གྱི་ལས་རིམ་ཁག་ཅིག་གི་གནས་ཚུལ་མཁོ་སྒྲུབ་ཀྱི་ཆེད་དུ་ས་གནས་རྡོ་རྗེ་གདན་ལ་ཡ་འདུག་སེ་སླེབས་བསྡད་ཡོད། དེ་རིང་གི་གླེང་མོལ་ལས་རིམ་འདིའི་ནང་ལོགས་ལ་ཡ་ཅིག་བྱང་ཆུབ་མཆོད་རྟེན་གྱི་གནས་གཙོ་བོར་གྱུར་པའི་ཨ་ནི་རྡོ་རྗེ་གདན་ཁུལ་ལ་ཡ་ཅིག་ནང་པའི་གི་གནས་ག་རེ་ག་རེ་ཡོད་མེད་འདི་ཚོའི་ཐོག་ལ་ཡ་འདུག་སེ་ངོ་སྤྲོད་ཀྱི་ལས་རིམ་འདི་འདུག་སེ་གོ་སྒྲིག་ཞུ་གི་ཡོད། ལས་རིམ་གྱི་ནང་ལ་ཡ་རྡ་རམ་ས་ལ་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་འདུག་སེ་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་ཡ་རྒན་ལགས་ཨ་ནི་དུས་ཚོད་བཏོན་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ད་རྒན་ལགས་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་ད་སྐོར་ཞུ་ཡས་འདི་ད་ལྟ་བྱང་ཆུབ་ཀྱི་མཆོད་རྟེན་ཟེར་གནས་འདི་ད་ཡོངས་གྲགས་ལ་ཡ་ད་སྟོན་པ་བཅོམ་ལྡན་འདས་ད་ཅིག་མངོན་པར་རྫོགས་བྱས་ཨ་ནི་སངས་རྒྱས་སའི་གི་གནས་ཆགས་འདི་གོ། ད་འདི་ཚང་མས་མཁྱེན་བསྡད་ཀྱི་རེད། ཡིན་པ་ཡིན་ནའི་འདིའི་སྐོར་ལ་ཡ་ད་ཏིས་ཅིག་གྲ་རྒྱས་ཅིག་ངོ་སྤྲོད་ཞུས་པ་རེད་ན་གནས་འདི་རྩ་ཆེ་ལོས་ག་ཚོད་ཆགས་བསྡད་ཀྱི་ཡོད་རེད། ལགས་རེད། ད་ང་ཚོའི་རྒྱབ་ལོགས་ལ་ཡོད་པའི་ཨ་ནི་རྒྱ་གར་གྱི་གནས་མཆོག་བྱས་བྱས་ང་ཚོ་གནས་མང་པོ་ཡོད་པའི་ནང་ལ་གནས་ཀྱི་ད་མཆོག་ཏུ་གྱུར་པ་ཅིག་བརྩི་གི་ཡོད་རེད། ད་མཆོག་ཏུ་གྱུར་པ་བརྩི་སྟངས་འདི་ཨ་ནི་སྤྱི་ཡོངས་ཀྱི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་མཛད་པ་12ཀྱི་གནས་རེད། དེའི་ནང་ལོགས་ནས་ད་གནས་ཆེན་བརྒྱད་བྱས་བྱས་བདག་ཅག་གི་སྟོན་པའི་མཛད་པ་གལ་ཆེ་བརྒྱད་བཏོན་ནས་དེ་རིང་ལ་ཡ་ཨ་ནི་གནས་དེའི་དྲན་རྟེན་གྱི་ཆེད་དུ་བདེ་གཤེགས་མཆོད་རྟེན་བརྒྱད་བཞེངས་ཡོད་རེད། དེའི་ནང་ལོགས་ནས་ཡང་སྒོས་ཨ་ནི་གནས་ཆེན་གཙོ་བོ་བཞི་བརྩི་གི་ཡོད་རེད། བཞིའི་ནང་ལོགས་ནས་དང་པོ་དེ་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་སྐུ་འཁྲུངས་པའི་གནས་དེ་ལུམ་བི་ནི་བྱས། དེའི་རྗེས་ལ་ཡང་ཨ་ནི་ང་ཚོ་ཡོངས་གྲགས་ཀྱི་ཨ་ནི་སྟོན་པ་སངས་རྒྱས་པའི་གནས་དེ་ད་ལྟ་བྱང་ཆུབ་མཆོད་རྟེན་ཡོད་སའི་རྡོ་རྗེ་གདན་དེ་གནས་བྱས། སངས་རྒྱས་པའི་རྗེས་ལ་ཡང་ཨ་ནི་ཝཱ་ར་ཎ་སི་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་བའི་དེ་གནས་དེ་བྱས། ཨ་ནི་ཐ་མ་དགུང་ལོ་80ལ་ཕེབས་པའི་སྐབས་ལ་ཨ་ནི་རྩྭ་མཆོག་གྲོང་ལ་མྱ་ངན་ལས་འདས་པའི་གནས་དེ་ད་གནས་བཞི་ནང་གི་བཞི་ཆགས་ཡོད་རེད། དེ་ཡིན་དུས་ད་རྡོ་རྗེ་གདན་གྱི་གནས་འདི་སྤྱི་ཡོངས་ཀྱི་བཅོམ་ལྡན་འདས་ཀྱི་མཛད་པ་12ནང་ལོགས་ནས་ཨ་ནི་ལོ་དྲུག་དཀའ་སྤྱད་ནས་བྱས་པ་ཅིག་གི་བདུད་བཏུལ་བ་ནས་ཐ་མ་ཨ་ནི་དགུང་ལོ་35འི་ལོ་ལ་ཡང་ཨ་ནི་སངས་རྒྱས་པའི་གནས་བྱས། ད་མཛད་པ་12ནང་ནས་མཛད་པ་མང་ཤོས་ཅིག་ཨ་ནི་རྡོ་རྗེ་གདན་དེ་ལ་རྡོ་རྗེ་གདན་གྱི་གནས་མཆོག་འདི་ལ་ཡང་བསྐྱངས་པ་རེད། ད་དེའི་ནང་ལོགས་ནས་ད་ལྟ་ང་ཚོའི་རྒྱབ་ལྗོངས་ལ་ཡོད་པའི་ཨ་ནི་མཆོད་རྟེན་ཆེན་མོ་འདི་ཨ་ནི་ཐོག་མར་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་སྐུ་འཚོ་ཞིང་བཞུགས་པའི་སྐབས་ལ་མཆོད་རྟེན་འདི་ཡོད་མ་རེད། ཡིན་པ་ཡིན་ནའི་ད་སྟོན་པ་ཨ་ནི་ད་ལྟ་ང་ཚོའི་མཆོད་རྟེན་འདིའི་མདུན་ངོས་ཀྱི་བར་འདི་ཕྱོགས་ནེ་ཙ་རའི་འཁྲིས་ལ་ཡ་ཨ་ནི་ལོ་དྲུག་དཀའ་བ་སྤྱད། ལོ་དྲུག་དཀའ་བ་སྤྱད་གྲུབ་པའི་རྗེས་ལ་ཡ་ཨ་ནི་ཚུར་ཕེབས་ནས་ད་ལྟ་མཆོད་རྟེན་གྱི་བྱང་ངོས་ལ་ཡོད་པའི་བྱང་ཆུབ་ཤིང་དེའི་འོག་ལ་ཡ་ཨ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་ཨ་ནི་ཐ་མ་དགུང་ལོ་35འི་ཐོག་ལ་ཡ་ཨ་ནི་སངས་རྒྱས་པ་རེད། སངས་རྒྱས་པའི་རྗེས་ལ་ཨ་ནི་སྐབས་དེ་དུས་བྲམ་ཟེའི་ཨ་མ་ཨ་ནི་ཛ་ས་ཟེར་གྱི་ཡོད་རེད། ཛ་ས་ལ་ཡང་ཨ་ནི་བུ་ཆེ་ཆུང་གསུམ་ཡོད་རེད། བུ་ཆེ་ཆུང་གསུམ་གྱི་ནང་ལོགས་ནས་བུ་ཆེ་དེ་ད་ལྟ་རྒྱལ་པོའི་ཁབ་ཀྱི་ལྗོངས་ལ་ཡང་འོད་མའི་ཚལ་གྱི་གཙུག་ལག་ཁང་བཞེངས་གནང་བ་རེད། བུ་འབྲིང་བ་དེ་ཝཱ་ར་ཎ་སི་ལ་ཡང་གཙུག་ལག་ཁང་བཞེངས་ནས་དེ་ལ་ཡང་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་གཙུག་ལག་ཁང་གསུང་གི་ཡོད་རེད། དེའི་ནང་ད་བུ་ཆུང་ཤོས་དེ་ཨ་ནི་ཁོ་རང་གི་ད་རྟེན་ཟེར་ནས་མི་འདུག་ད་གཙུག་ལག་ཁང་བཞེངས་ཡག་གི་ས་ཆ་གལ་ཆེ་དེ་གཉིས་ཅོ་ཅོ་རྒན་པ་གཉིས་ཀྱིས་བདམས་ཚར་སོང་། ཨ་ནི་ང་ལ་དེ་འདྲའི་གཙུག་ལག་ཁང་བཞེངས་ས་ཆ་ཡག་ག་མི་འདུག་ཟེར་བྱས་སེམས་ཁྲལ་བྱེད་པའི་སྐབས་ལ་ཨ་ནི་ཨ་མས་གལ་བྱེད་ཀྱི་མ་རེད། ཅོ་ཅོ་རྒན་པ་གཉིས་ཀྱིས་ཨ་ནི་གཙུག་ལག་ཁང་བཞེངས་པ་ལས་ལྷག་ཅིག་ཨ་ནི་སྟོན་པ་བཅོམ་ལྡན་འདས་སངས་རྒྱས་སའི་བྱང་ཆུབ་ཤིང་ཡོད་ས་དེ་ལ་ཡང་ཨ་ནི་མཆོད་རྟེན་བཞེངས་པ་ཡིན་ན་གནས་ཀྱི་ཁྱད་དུ་འཕགས་པ་ད་ཕུལ་དུ་བྱུང་བ་དེ་རེད་ཅེས་ཨ་མས་བསླབ་བྱ་གནང་བ་ནང་བཞིན་བྱས་ནས་བུ་ཆུང་ཤོས་དེ་ཨ་ནི་ད་ལྟའི་སྟོན་པ་བཅོམ་ལྡན་འདས་སངས་རྒྱས་སའི་བྱང་ཆུབ་ཤིང་གི་མདུན་ལ་ཡང་ཨ་ནི་མཆོད་རྟེན་ཆེན་པོ་འདི་བཞེངས་པ་རེད། དེ་ནས་མཆོད་རྟེན་འདི་བཞེངས་གྲུབ་པའི་རྗེས་ལ་ཡང་མཆོད་རྟེན་འདིའི་ནང་ལོགས་ཀྱི་ད་རྟེན་གཙོ་ང་ཚོ་ཐུབ་དབང་གི་སྐུ་འདི་ད་ཧ་ཅང་གི་རྩ་ཆེན་པོ་ཅིག་བརྩི་གི་ཡོད་རེད། འདི་བཞེངས་པའི་སྐབས་ལ་ཡང་བུ་འདི་སེམས་ཁྲལ་བྱུང་ནས་ད་ཕྱི་ལོགས་ཀྱི་མཆོད་རྟེན་འདི་བཞེངས་ཚར་སོང་དུས་ནང་ལོགས་ཀྱི་ཨ་ནི་སྐུ་རྟེན་འདི་བཞེངས་པའི་ད་རྒྱུ་ཆ་གསེར་དང་དངུལ་དང་དེ་ནང་བཞིན་གྱི་ད་ལྟ་ཕྱོགས་ནེ་ཙ་རའི་ཨ་ནི་བྱེ་མའི་འོག་ནས་ཙན་དན་གུ་ཤི་ཀ་ལ་སོགས་པའི་རིན་པོ་ཆེའི་སྣ་ཁ་འདི་ཚང་མ་རྒྱུ་དེ་རུབ་རུབ་བཟོས་ཚར་བ་རེད། ཡིན་ནའི་ད་འདི་བཞེངས་མཁན་གྱི་ལྷ་བཟོ་བ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ད་ལྷ་བཟོ་བ་རག་ས་མ་རེད་ཟེར་ནས་སེམས་ཁྲལ་བྱེད་པའི་སྐབས་ལ་ཨ་མས་འདི་གལ་བྱེད་ཀྱི་མ་རེད། ད་ལྟའི་ཐུབ་དབང་ཡོད་ས་དེ་ལ་ཡང་ཨ་ནི་རྒྱུ་དེ་གྱད་རུབ་རུབ་བཟོས་ནས་ཨ་ནི་ཉི་མ་བདུན་རིང་ག་ཨ་ནི་མི་སུ་གཅིག་མ་བཏང་མིག་མ་བལྟས་པ་བྱས་ཨ་ནི་སྒོ་བརྒྱབ་ནས་བཞག་དགོས་རེད་ཟེར། ཉི་མ་བདུན་ཕྱིན་པའི་རྗེས་ལ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དེ་རང་བཞིན་གྱིས་གྲུབ་ཀྱི་རེད་ཟེར་ཨ་མས་བསླབ་བྱ་བྱས་པ་རེད། དེ་ནས་ཉི་མ་དྲུག་ཕྱིན་པའི་རྗེས་ལ་ཡང་ཨ་ནི་སྒོ་དེ་ཕྱེ་ཟེར་མཁན་གྱི་མི་ཞིག་བྱུང་བྱས་ཨ་ནི་བུ་དེ་ཉི་མ་བདུན་མ་ཕྱིན་གོང་ནས་ཉི་མ་དྲུག་ཕྱིན་པའི་སྐབས་ལ་ཨ་ནི་སྒོ་དེ་ཕྱེ་ནས་མཐའ་མ་ད་ལྟའི་ང་ཚོ་ཐུབ་དབང་དེའི་ཞབས་གཡས་པའི་ཨ་ནི་མཐེ་བོང་དེ་རང་བཞིན་ད་གྲུབ་ཡོད་མ་རེད། ལྷག་བསྡད་ཡོད་རེད། དེ་མ་གཏོགས་སྐུ་ཆ་ཚང་ཨ་ནི་རང་བཞིན་ལྷུན་གྱིས་གྲུབ་པ་དེ་བྱུང་བ་རེད། དེ་འདྲ་བྱུང་དུས་ད་ཨ་མ་དེ་མོ་རང་ལོ་20འི་སྐབས་ལ་སྟོན་པ་བཅོམ་ལྡན་འདས་དངོས་སུ་ཞལ་མཇལ་མྱོང་བ་ཅིག་རེད། ཞལ་མཇལ་མྱོང་བ་ཙམ་མ་ཟད་ཨ་ནི་སྟོན་པའི་དྲུང་ནས་དགེ་བསྙེན་གྱི་སྡོམ་པ་ཞུས་མྱོང་བ་ཅིག་རེད། དེ་འདྲ་ཡིན་དུས་ད་སྟོན་པའི་སྐུ་འདི་ཨ་ནི་སྟོན་པ་བཅོམ་ལྡན་འདས་སྐུ་འཚོ་ཞིང་བཞུགས་པའི་སྐབས་ལ་ད་མཇལ་མྱོང་མཁན་འཇིག་རྟེན་འདི་སྒང་ལ་མི་ང་མ་གཏོགས་ལྷག་ཡོད་མ་རེད། དེ་འདྲ་ཡིན་དུས་ད་སྟོན་པ་བཅོམ་ལྡན་འདས་འདྲ་པོ་འདུག་འདྲ་པོ་ཆགས་མི་འདུག་ཨ་ནི་ངས་མ་ཐག་གོང་མ་རེད། ངས་ལྟ་གི་ཡིན་ཟེར་བྱས་ཨ་མ་དེ་ཉི་མ་བདུན་པའི་སྐབས་ལ་ཕྱིན་པའི་སྐབས་ལ། ད་སྟོན་པ་བཅོམ་ལྡན་འདས་དང་ཨ་ནི་གཉིས་སུ་མི་འདུག་དཔེ་དེ་གཅིག་པ་གཅིག་རྐྱང་ཆགས་བཞག་ཡིན་པ་ཡིན་ན་སྟོན་པ་སྐུ་དངོས་དང་ད་ལྟའི་ཐུབ་དབང་གི་སྐུ་གཉིས་བར་ལ་ཡང་ཁྱད་པར་བཞི་འདུག་ ཨ་ནི་ཁྱད་པར་དང་པོ་འདི་ཨ་ནི་སྤྱི་ཡོངས་ཀྱི་སྟོན་པའི་དབུའི་སྒང་ལ་ཡང་གཙུག་ཏོར་དེ་མི་མངོན་པ་རེད། ཡིན་པ་ཡིན་ནའི་ད་ལྟའི་སྐུ་འདི་ལ་ཡང་གཙུག་ཏོར་དེ་ཚུར་མངོན་གྱི་འདུག་མཇལ་རྒྱུ་འདུག་དེ་ཁྱད་པར་གཅིག་རེད། གཉིས་པ་དེ་ལ་ཨ་ནི་བདག་ཅག་གི་སྟོན་པ་ད་ང་ཚོ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམ་པ་བཞི་གནང་གི་རེད། ཡིན་པ་ཡིན་ནའི་སྐུ་འདི་བཞུགས་བཞུགས་པ་མ་གཏོགས་སྤྱོད་ལམ་རྣམ་པ་བཞི་གནང་གི་མི་འདུག་དེ་ཁྱད་པར་གཅིག་འདུག་དེ་ནས་གསུམ་པ་དེ་ལ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་གསུང་གི་རེད། ཡིན་པ་ཡིན་ནའི་སྐུ་དེས་ཆོས་གསུང་གི་མི་འདུག་དེ་ཁྱད་པར་གསུམ་པ་དེ་རེད། ཁྱད་པར་བཞི་པ་དེ་ལ་བཅོམ་ལྡན་འདས་ཀྱི་སྐུ་ནས་ཨ་ནི་འོད་ཟེར་འཕྲོ་གི་རེད། ཡིན་ནའི་སྐུ་དེ་ནས་འོད་ཟེར་འཕྲོ་གི་མི་འདུག་དེ་བཞི་ཨ་ནི་སྐུ་དེ་དང་བཅོམ་ལྡན་འདས་ཀྱི་ཁྱད་པར་མ་གཏོགས་གཞན་དག་དཔེ་སྟོན་པ་བཅོམ་ལྡན་འདས་དང་ཨ་ནི་གཉིས་སུ་མེད་པའི་དཔེ་དེ་སྐུ་བྱོན་ཤག་ཟེར་དེ་འདྲས་ཀྱི་ཧ་ཅང་གི་རྩ་ཆེན་པོ་གཅིག་བརྩི་གི་ཡོད་རེད། ད་མཆོད་རྟེན་འདི་བྱས་དང་གསུང་སྟངས་གཅིག་དེ་ད་ཅི་གོང་ལ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་ལོ་80འི་རྗེས་ལ་ཨ་ནི་བྲམ་ཟེ་མོ་ཛ་ཛ་སའི་བུ་ཆུང་བ་དེ་བཞེངས་པའི་ལོ་རྒྱུས་གསུང་སྟངས་གཅིག་དང་། ཡང་གསུང་སྟངས་གཞན་དག་གཅིག་ལ་ཡང་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱིས་ད་ལྟ་འཛམ་བུ་གླིང་ལ་ཡང་མཆོད་རྟེན་1000བཞེངས་པའི་ནང་གི་མཆོད་རྟེན་ཆེ་ཤོས་ད་ལྟ་རྡོ་རྗེ་གདན་གྱི་མཆོད་རྟེན་འདི་དང་ཝཱ་ར་ཎ་སིའི་མཆོད་རྟེན་གཉིས་པོ་འདི་བརྩི་གི་ཡོད་རེད། དེ་འདྲ་འདི་ཡིན་དུས་ད་བཞེངས་སྟངས་དབང་དུ་བྱས་པ་ཡིན་ན་མཆོད་རྟེན་འདི་ཡིན་གཉིས། ག་རེ་ཟེར་དགོས་རེད། ད་ལྟའི་རྡོ་རྗེ་གདན་མཆོད་རྟེན་འདི་གསུང་སྟངས་ཁག་གཉིས་ཡོད་རེད། ད་དེ་ནས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་ལོ་600རྗེས་ལ་མགོན་པོ་ཀླུ་སྒྲུབ་ཕེབས་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་མཆོད་རྟེན་འདི་ལ་ཡང་ཉམས་གསོ་གནང་བ་རེད། རྒྱ་སྐྱེད་གནང་བ་རེད། ད་རྒྱ་སྐྱེད་ག་རེ་གནང་བ་རེད་ལབ་ཡིན་ན་ད་ལྟ་ང་ཚོས་མཇལ་རྒྱུ་ཡོད་པའི་མཆོད་རྟེན་འདིའི་དབུ་ལ་ཡོད་པའི་ད་ལྟ་དྲིལ་བུའི་དབྱིབས་ཡོད་པའི་མཆོད་རྟེན་ཆུང་ཆུང་འདི་མགོན་པོ་ཀླུ་སྒྲུབ་ཀྱིས་བཞེངས། དེའི་ནང་ལོགས་ལ་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་རིང་བསྲེལ་བྲེ་གང་གཟུངས་གཞུག་ལ་ཕུལ་ནས་ས་ཞིང་རབ་གཅིག་གནང་བ་རེད། དེ་ནས་ང་ཚོ་མཆོད་རྟེན་གྱི་སྐོར་ར་ནང་མ་ལ་ཕྱིན་པའི་སྐབས་ལ་ཡང་ཨ་ནི་རྡོའི་དྲ་མིག་གི་ར་བ་བསྐོར་ཡོད་རེད། ར་བ་བསྐོར་བ་འདི་མགོན་པོ་ཀླུ་སྒྲུབ་ཀྱིས་ད་མཆོད་རྟེན་འདི་སྲུང་སྐྱོབ་ཀྱི་ཆེད་དུ་ཉམས་གསོ་གནང་བ་ཅིག་ཆགས་ཀྱི་ཡོད་རེད། ད་དུང་རྡོ་འདིའི་ར་བའི་ནང་ལོགས་ལ་ཡང་རྗེ་བཙུན་སྒྲོལ་མའི་ཞལ་བརྒྱད་དང་ཨ་ནི་མགོན་པོའི་ཞལ་བརྒྱད་ཡོད། འདི་གང་ཟག་གཅིག་གིས་ཨ་ནི་ངོས་འཛིན་མ་ནོར་བྱས་མཇལ་ཐུབ་པ་ཡིན་ན་ཨ་ནི་གང་ཟག་དེ་ལ་ཡང་ཨ་ནི་དངོས་གྲུབ་སྣ་ཁ་རེ་ཐོབ་ཀྱི་ཡོད་ཅེས་གསུངས་སྲོལ་ཡོད་རེད། དེ་འདྲ་ཡིན་དུས་ད་མཆོད་རྟེན་གྱི་ཡིན་ན་མ་ཐོག་མར་བཞེངས་མཁན་རེད། བཞེངས་ཡང་དགོས་པ་རེད། དེ་ནང་བཞིན་གྱི་རྒྱ་སྐྱེད་ཀྱི་རིམ་པ་འདྲ་པོ་ཞུས་པ་ཡིན་ན་དེ་འདྲ་གཅིག་ཆགས་ཀྱི་ཡོད་རེད། ལགས་སོ། དེ་ནས་རྒན་ལགས་ད་ད་ལྟ་གཅིག་གི་ད་བྱང་ཆུབ་མཆོད་རྟེན་གྱི་གཡས་གཡོན་ལ་ཡ་ད་གཅིག་གི་ཡང་དཔེར་ན་ཆ་བཞག་ན་དེ་ག་ཟེར་དགོས་རེད། ད་གནས་འདྲ་བོ་གལ་ཆེ་ལོས་འདྲ་བོ་དང་ད་དེ་ཚོའི་ཐོག་ལ་ཡ་གཅིག་ངོ་སྤྲོད་གནང་རོགས་གནང་ཞེས་ཞུ་གི་ཡིན། རེད། ད་མཆོད་རྟེན་ཆེན་མོ་འདིའི་གཡས་གཡོན་ལ་ཡ་ད་གནས་རྩ་ཆེ་གལ་ཆེ་གཅིག་དེ་མཆོད་རྟེན་གྱི་ད་བྱང་གི་ཕྱོགས་རྒྱབ་ངོས་ལ་ཡ་ད་ལྟ་བྱང་ཆུབ་ཤིང་དེ་རེད། བྱང་ཆུབ་ཤིང་དེའི་འོག་ལ་ཡ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ང་ཚོ་རྩྭ་དུར་བ་དང་རྩྭ་ཀུ་ཤ་ལ་སོགས་པ་སྟན་ལ་བཏིང་བྱས་ཨ་ནི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་སངས་རྒྱས་པ་རེད། དེ་ཡིན་དུས་ད་གནས་འདི་ལ་ཡང་རྡོ་རྗེ་གདན་གསུང་ཡག་གི་མཚན་ཐོགས་ས་དེ་བྱང་ཆུབ་ཤིང་དེའི་འོག་ལ་ཡང་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཨ་ནི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་ཡིན་ཙང་ཨ་ནི་གནས་དེ་ལ་རྡོ་རྗེ་གདན་གསུང་སྟངས་གཅིག་དང་བྱང་ཆུབ་ཤིང་གི་འོག་ལ་ཡང་ཨ་ནི་ས་གཞི་དེ་ལ་ཨ་ནི་རྡོ་རྗེ་རྒྱ་གྲམ་གྱི་དེ་ཨ་ནི་དཔག་ཚད་ཕྱེད་ཀའི་རྒྱ་ཁྱོན་ཡོད་པ་ཡིན་ཙང་དེ་འདྲའི་ཆ་ནས་གནས་དེ་ལ་ཡང་རྡོ་རྗེ་གདན་ཟེར་དེ་ད་ལེགས་སྦྱར་སྐད་ལ་ཡིན་པ་ན་བཛྲ་ས་ན་ཞུ་གི་ཡོད་རེད། དེ་ད་སྟོན་པ་བཅོམ་ལྡན་འདས་སངས་རྒྱས་སའི་བྱང་ཆུབ་ཤིང་དེ་རེད། ད་དེ་ནས་ང་ཚོ་དེའི་མཆོད་རྟེན་གྱི་སྐོར་ར་ལ་ཕེབས་པ་ཡིན་ན། ད་ལྟའི་ཐུབ་དབང་ངོ་སྤྲོད་ཞུས་པ་དེའི་ཐོག་སོ་ཉིས་ཐོག་འདི་ལ་ཡང་ཨ་ནི་ང་ཚོ་པཎ་གྲུབ་17གྱི་ནང་ལོགས་ནས་ད་བོད་ལ་ཕེབས་མཁན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རབ་ཏུ་བྱུང་སའི་གཙུག་ལག་ཁང་དེ་རེད། དེ་ནང་བཞིན་གྱི་ལྷ་ས་ལ་ཡོད་པའི་ང་ཚོ་ཇོ་བོ་ཤཱཀྱ་མུ་ནེ་ཟེར་གྱི་ཇོ་བོ་དེ་ཐོག་མར་ཨ་ནི་ཐོག་སོ་ཉིས་ཐོག་འདི་ལ་ཡང་ཡོད་རེད། དེ་ནས་ཨ་ནི་ཐེངས་གཅིག་ཨུ་རྒྱན་གྱི་ཡུལ་ལ་ཡང་ཕེབས། དེ་ནས་རྒྱ་གར་ལ་ཕེབས། རྒྱ་གར་ནས་རྒྱ་ནག་ལ་མར་གདན་འདྲེན་ཞུས། དུས་རབས་7པའི་སྐབས་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཨ་ནི་བཙུན་མོ་ལ་ཡང་ཨ་ལྕེ་རྒྱ་བཟའ་ཨ་ནི་བཙུན་མོ་ལ་བསུ་བའི་སྐབས་ལ་ཨ་ལྕེ་རྒྱ་བཟས་རྟེན་སྐལ་ལ་ཡང་གདན་དྲངས་ནས་ཨ་ནི་ལྷ་སའི་གཙུག་ལག་ཁང་ལ་བཞུགས་གསོལ་ནས་ད་ལྟ་ང་ཚོས་མཇལ་རྒྱུ་ཡོད་པ་དེ་ཐོག་མར་བཞུགས་ས་དེ་ཨ་ནི་མཆོད་རྟེན་གྱི་ཐོག་སོ་ཉིས་ཐོག་གི་བཞུགས་ཁྲི་སྟོང་པ་དེ་རེད། བཞུགས་པའི་རྟགས་དེ། ད་དེ་ནས་སྐོར་ར་ལ་ཕེབས་པའི་སྐབས་ལ་ཨ་ནི་ད་ལྟ་མཆོད་རྟེན་ཆེན་མོ་འདིའི་གཡས་གཡོན་ལ་ཡང་ཨ་ནི་མཆོད་རྟེན་ཆུང་ཆུང་མང་པོ་ཡོད་རེད། ད་འདི་གའི་ཚང་མ་དགྲ་བཅོམ་པ་སྟོང་ཕྲག་མྱ་ངན་ལས་འདས་པའི་ཨ་ནི་གདུང་རྟེན་གྱི་ཆེད་དུ་བཞེངས་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་མཆོད་རྟེན་ཆེན་མོའི་ད་ལྟ་ང་ཚོ་ཞལ་དེ་ཤར་ལ་ལོག་ཡོད་པ་ཡིན་ཙང་དེའི་གཡས་ངོས་དེ་ལ་ཡང་ལྷ་ཁང་ཆུང་ཆུང་ཅིག་གི་ནང་ལོགས་ལ་ཨ་ནི་རྗེ་བཙུན་སྒྲོལ་མ་རང་བྱོན་ལ་ཕེབས་པ་ཅིག་ཡོད་རེད། དེ་ཡི་ད་ཡོངས་གྲགས་ཀྱི་གནས་ཡིག་སྒང་ལ་ཆ་བཞག་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་མ་ཕེབས་སྔོན་ནས་རྗེ་བཙུན་སྒྲོལ་མའི་ཨ་ནི་ཞལ་གཟིགས་དང་ཨ་ནི་གསུང་བྱོན་པ་རེད། གསུང་བྱོན་པའི་སྐབས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པ་ཡིན་ན་ཨ་ནི་སེམས་ཅན་གྱི་འགྲོ་དོན་བསྟན་པ་དང་སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་ཡོང་ས་རེད། ཡིན་པ་ཡིན་ནའི་དགུང་ལོ་25ཨ་ནི་ཐུང་རུ་འགྲོ་ས་རེད། སྤྱི་ཡོངས་ཀྱི་ཆ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕལ་ཆེར་དགུང་ལོ་95ཙམ་ཞིག་བཞུགས་ཡས་ཀྱི་སྐུ་ཚེ་ཚད་དེ་འདྲ་ཅིག་ཡོད་རེད། ཡིན་པ་ཡིན་ནའི་ད་བོད་ལ་ཕེབས་ནས་ཨ་ནི་དགུང་ལོ་25ཐུང་རུ་ཕྱིན་ནས་ཕལ་ཆེར་དགུང་ལོ་74འདི་འདྲ་ཅིག་མ་གཏོགས་བཞུགས་ཡོད་མ་རེད། འོ་དེའི་སྒྲོལ་མའི་གསུང་བྱོན་པའི་སྒྲོལ་མ་འདི་ཡོད་རེད། དེ་ནས་ད་ང་ཚོ་སྐོར་ར་དེ་བཞིན་ཞུས་པ་ནང་བཞིན་གཡས་གཡོན་ལ་ཡ་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་ད་ལྟ་དྲ་མིག་སྐོར་ར་དང་དེ་ནང་བཞིན་གྱི་ད་དཔེར་ན་ལྷོ་ངོས་ཀྱི་ད་ལྟ་སྡིངས་ཆ་སྤང་རྒྱ་ཆེན་པོ་ཡོད་པ་དེ་སྟོན་པ་བཅོམ་ལྡན་འདས་སངས་རྒྱས་པའི་རྗེས་ལ་ཡ་ཨ་ནི་དེའི་སྔོན་ནས་ད་ལྟ་ཁ་སོར་ཏིང་ངེ་འཛིན་ལ་བཞུགས་སའི་རྩྭ་ཐོ་ཡ་ཕྱིས་སུ་གཏོར་བའི་དེའི་ཤུལ་དེ་རེད། དེ་ནང་བཞིན་ད་ལྟ་ང་ཚོའི་འཁྲིས་ལ་ཡོད་པའི་ད་ཆུ་འདི་ཨ་ནི་ཀླུའི་རྒྱལ་པོ་བསྟན་སྲུང་གི་གནས། ལྷག་པར་དུ་ཨ་ནི་སྟོན་པ་བཅོམ་ལྡན་འདས་ཨ་ནི་བདུན་ཕྲག་གཅིག་རིང་ག་འདི་ལ་ཡང་ཏིང་ངེ་འཛིན་ལ་བཞུགས་པའི་ཨ་ནི་གནས་ཁྱད་པར་ཅན་གཅིག་ད་རྡོ་རྗེ་གདན་གྱི་ནང་ལོགས་ལ་འདི་ཆགས་བསྡད་ཡོད་རེད། ད་འདི་ནས་རྡོ་རྗེ་གདན་གྱི་ད་ལྟ་ང་ཚོའི་རྒྱལ་སྒོ་ཕྱི་མ་འཛུལ་ནས་ཨ་ནི་ལྕགས་རི་ཕྱི་མའི་ནང་ལོགས་ལ་ལྷ་ཁང་གཅིག་གི་ནང་ལོགས་ལ་ད་ལྟ་རྡོ་ཆེན་པོ་གཅིག་གི་སྒང་ལ་ཡང་དཔལ་དུས་ཀྱི་འཁོར་ལོའི་ཨ་ནི་དཀྱིལ་འཁོར་གྱི་བློས་བསླངས་ཤིག་བཞེངས་ཡོད་རེད། དེ་ཨ་ ཨ་ནི་ང་ཚོ་རྒྱ་གར་གྱི་ད་གྲུབ་ཆེན་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་ཕལ་ཆེར་བཞེངས་པ་དེ་ཡིན་ས་རེད་ཅེས་དགེ་འདུན་ཆོས་འཕེལ་ལགས་ཀྱིས་འདི་གསུངས་ཡོད་རེད། ད་མང་ཆེ་གིས་དེ་ལ་ཡང་ངོས་འཛིན་ཞུ་གི་ཡོད་རེད། ད་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་སློབ་མ་དེ་སློབ་དཔོན་དཔལ་མར་མེ་མཛད་ཡེ་ཤེས། མར་མེ་མཛད་ཡེ་ཤེས་ཀྱི་ཨ་ནི་སློབ་མ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཞེས་ཏེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྒན་ལགས་ཀྱི་སྐུ་དུས་ལ་བཞེངས་པ་ཅིག་བྱེད་དུས་ལོ་ངོ་1000་ལྷག་གི་ལོ་རྒྱུས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དེའི་འཁྲིས་ལ་ཡོད་པའི་ལྕགས་རི་ཕྱི་ལ་ཡོད་པའི་ད་ང་ཚོ་མཆོད་རྟེན་གཏོར་ཤུལ་གྱི་ད་ལྟ་དེ་འདྲའི་ཉམས་གསོ་བྱས་པ་ཁག་ཅིག་ཡོད་རེད། དེ་ལ་ཡང་ད་འདི་ང་ཚོ་ཡོངས་གྲགས་ཀྱི་ནང་པའི་ཨ་ནི་དོ་རི་ཆེན་པོ་བརྒྱད་ཀྱི་ནང་ལོགས་ནས་ཧ་ཧ་དགོན་པའི་དོ་རི་ཟེར་དེ་ད་ལྟ་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོ་རང་གི་ལྕགས་རི་ཕྱི་ལོགས་ལ་ཡོད་པ་འདི་ད་ནང་ལོགས་ཀྱི་གནས་གལ་ཆེ་འདྲ་པོ་ཅིག་དེ་ག་ཆགས་བསྡད་ཡོད་རེད། ལགས་སོ། ད་དེ་ནས་རྒན་ལགས་ད་ལྟ་ཅིག་གིས་ད་རྡོ་རྗེ་གདན་གྱི་ཉེ་འཁྲིས་ལ་ཡ་ད་ཅིག་ག་ཟེར་དགོས་རེད། ད་གནས་མཇལ་ག་རེ་ག་རེ་ཡོད་རེད། ག་ལབ་ན་ད་དེང་སང་ང་ཚོ་ད་དེ་ལ་གསུང་ཆོས་ལ་ཕེབས་བྱས་ཨ་ནི་མི་མང་པོ་ཅིག་གནས་མཇལ་ག་འགྲོ་གི་འདུག་ད་འདི་རྡོ་རྗེ་གདན་ཉེ་འཁྲིས་ལ་ཡོད་པའི་གི་ད་གནས་ག་རེ་ག་རེ་ཡོད་རེད། དེ་ཚོ་ཅིག་གི་ད་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་རེད་ཅེ་ན་ག་རེ་ག་རེ་ཆགས་བསྡད་ཡོད་རེད། རེད། ད་རྡོ་རྗེ་གདན་གྱི་ཉེ་འཁྲིས་ལ་ཡང་གནས་སྤྱི་ཡོངས་ཀྱི་སྟོན་པ་བཅོམ་ལྡན་འདས་ཀྱི་གནས་དང་ཡང་དེའི་རྗེས་འཇུག་གི་ད་སྐྱེས་བུ་དམ་པ་ཚོའི་གནས་བཅས་གལ་ཆེ་གཉིས་རུ་ཅིག་རེད། ད་སྟོན་པ་བཅོམ་ལྡན་འདས་རང་གི་མཛད་པའི་དབང་དུ་བཏང་པ་ཡིན་ན་རྡོ་རྗེ་གདན་གྱི་མཆོད་རྟེན་གྱི་ད་ང་ཚོ་མདུན་གྱི་ཕྱོགས་ཤར་ངོས་ལ་ཡ་ད་ལྟ་ཆུ་བོ་ནེ་ར་ཛ་ན་ཟེར་བྱས་ཆུ་བོ་ནེ་ར་ཛ་ནའི་འགྲམ་དུ་ལོ་དྲུག་འདུག་ཟེར་གྱི་ད་བཅོམ་ལྡན་འདས་དགུང་ལོ་29་ལ་ཡ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་དགུང་ལོ་35་བར་དུ་ལོ་དྲུག་རིང་ག་ཨ་ནི་ཤིང་གི་བྱང་ཆུབ་ཤིང་གི་འོག་ལ་ཡ་ཨ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་བྱས་སྐུ་ལས་བཅད་པ་རེད། སྐུ་ལས་བཅད་པའི་སྐབས་ལ་ཨ་ནི་ཉི་མ་རེ་རེ་ལ་ཡ་ཨ་ནི་འབྲས་རྡོག་རེ་རེ་དང་ཨ་ནི་ཆུ་ཐིགས་པ་རེ་རེ་བཞེས་ནས་ཨ་ནི་སྐུ་ལས་བསྐྱོན་སའི་ཨ་ནི་ལོ་དྲུག་དཀའ་བ་སྤྱད་ས་དེ་ཡོད་རེད། ད་ལོ་དྲུག་དཀའ་བ་སྤྱད་གྲུབ་པའི་རྗེས་ལ་ཡ་ཨ་ནི་ཚུར་ཕེབས་དུས་ད་སྐུ་གཟུགས་ཧ་ཅང་གི་སྐྱོ་པོ་ཆགས། ཨ་ནི་དེའི་སྐབས་ལ་ཡ་ད་ལྟ་ཞིང་པའི་བུ་མོ་ལེགས་སྐྱེས་མས་ཨ་ནི་བཅོམ་ལྡན་འདས་ལ་ཡ་ཨ་ནི་ཞོ་ཕྱག་ཏུ་ཕུལ་སའི་གནས་དེ་ཡོད་རེད། ད་གནས་དེ་སྤྱི་ཡོངས་ཀྱི་ང་ཚོ་ཞིང་པའི་བུ་མོ་ལེགས་སྐྱེས་མ་ཟེར་དེ་སུ་ཇཱ་ཏཱ་ཟེར་གྱི་ཡོད་རེད། ལེགས་སྦྱར་སྐད་ལ། དེ་ཕ་ནང་གི་ད་ལྟ་གྲོང་ཚོ་དེ་སེ་ན་ནི་ཟེར་གྱི་གྲོང་ཚོ་དེའི་ནང་གི་ཁྱིམ་ཚང་ཕྱུག་པོ་ཅིག་གི་བུ་མོ་རེད། ཁྱིམ་ཚང་དེ་ལ་ཡ་ཨ་ནི་བ་ཕྱུགས་སྟོང་ཕྲག་ཅིག་ཡོད་པ་བྱས། བུ་མོ་དེ་ཧ་ཅང་གི་སྙིང་རྗེ་པོ་ཡོད་པ། ཨ་ནི་བུ་མོ་དེ་མོ་རང་གི་འདོད་པ་ལ་ཡ་ད་མི་ཚེ་གཅིག་རིང་ག་ཨ་ནི་ཁྱོ་ག་ཡག་པོ་ཅིག་དང་ཨ་ནི་སྤུ་གུ་བཟང་པོ་ཅིག་སྐྱེ་ཡག་གི་འདོད་པ་ཤུགས་ཆེན་པོ་ཡོད་རེད། ཡིན་པ་ཡིན་ན་འདི་ཨ་ནི་མོ་རང་གི་ད་འདོད་པ་ཤུགས་ཆེན་པོ་ཡིན་པ་ཡིན་ན་ཡུན་རིང་པོའི་འདོད་པ་དེ་མ་འགྲུབ་པ་རེད། ཨ་ནི་མཐའ་མ་གྲོང་ཚོའི་མི་དེ་ཚོས་ཨ་ནི་ཁྱེད་རང་ཤིང་གི་ལྷ་ལ་ཡ་གསོལ་བ་བཏབ་པ་ཡིན་ན་ཨ་ནི་ཁྱེད་རང་གི་འདོད་དོན་དེ་འགྲུབ་ཀྱི་རེད་ཟེར་ལབ་པའི་སྐབས་ལ་ཨ་ནི་མོ་རང་གི་ད་ལྟ་བྱང་ཆུབ་ཤིང་དེ་ལ་ཡ་ཨ་ནི་ཁོ་རང་ཚོས་ཤིང་གི་ལྷ་ལ་བརྩིས་བྱས་ཨ་ནི་གསོལ་བ་སྨོན་ལམ་བཏབ་ཀྱི་ཡོད་རེད། གསོལ་བ་སྨོན་ལམ་བཏབ་པའི་སྐབས་ལ་ཨ་ནི་ཉི་མ་གཅིག་ཨ་ནི་ང་ལ་ཡ་ད་ཁྱོ་ག་བཟང་པོ་ཅིག་དང་བུ་ཕྲུག་བཟང་པོ་ཅིག་གི་འདོད་པ་ཡོད། དེ་འདྲ་ཅིག་ཨ་ནི་སྐྱབས་འཇུག་གནང་རོགས་གནང་། གལ་སྲིད་དེ་འདྲ་ཅིག་གི་དངོས་གྲུབ་གནང་སོང་ན་ཨ་ནི་ངས་ཁྱེད་རང་ལ་ཡ་འུ་ཐུག་གི་ཨ་ནི་མཆོད་པ་ཕུལ་གྱི་ཡིན་ཟེར། བཀའ་དྲིན་གསབ་ཀྱི་ཡིན་ཟེར་དེ་འདྲ་གི་སྨོན་ལམ་བརྒྱབ་པ་རེད། ཉི་མ་གཅིག་དེ་ད་ལྟ་བྱང་ཆུབ་ཤིང་གི་འོག་ལ་ཡ་མཆོད་པ་ཕུལ་ག་ཕྱིན་པའི་སྐབས་ལ་སྟོན་པ་བཅོམ་ལྡན་འདས་ད་ལྟ་ལོ་དྲུག་དཀའ་བ་ནས་ཚུར་རྡོ་རྗེ་གདན་མཆོད་རྟེན་ལ་ཡ་ཚུར་ཕེབས་པའི་ཕེབས་ལམ་ལ་བྱང་ཆུབ་ཤིང་གི་འོག་ལ་ཡ་བཞུགས་པ་མཇལ་བ་རེད། མཇལ་བའི་སྐབས་ལ་ད་དངོས་སུ་ཨ་ནི་ཤིང་གི་ལྷ་དངོས་སུ་ཕེབས་པ་ནང་བཞིན་བྱས་ནས་ཨ་ནི་མོ་རང་གི་འདོད་པ་ནང་བཞིན་བྱས་ཁྱོ་ག་བཟང་པོ་ཅིག་རག་བུ་ཕྲུག་བཟང་པོ་ཅིག་སྐྱེས། དེ་འདྲ་ཅིག་འདོད་པ་འགྲུབ་པ་ཡིན་ཙང་ད་ཤིང་གི་ལྷ་དེ་དངོས་སུ་བྱོན་ནས་དངོས་གྲུབ་གནང་བ་རེད་བསམ་བྱས་ཨ་ནི་བ་ཕྱུགས་སྟོང་ཕྲག་གཅིག་གི་འོ་མ་བཞོས་ནས་བ་ཕྱུགས་500་ལ་སྤྲད། 500འི་འོ་མ་བཞོས་ནས་བ་ཕྱུགས་250་ལ་སྤྲད། 250འི་འོ་མ་བཞོས་ནས་བ་ཕྱུགས་བརྒྱད་ལ་སྤྲད། བ་ཕྱུགས་བརྒྱད་ཀྱི་འོ་མ་བཞོས་ནས་བ་ཕྱུགས་གཅིག་ལ་སྤྲད། ད་མདོར་བསྡུས་པ་ཡིན་ན་བ་ཕྱུགས་སྟོང་ཕྲག་གཅིག་གི་འོ་མའི་ཉིང་ཁུ་དེ་ཨ་ནི་ཐུག་པ་འབྲས་ཐུག་བསྐོལ་ནས་སྟོན་པ་བཅོམ་ལྡན་འདས་ལ་ཡ་ཨ་ནི་འུ་ཐུག་གི་མཆོད་པ་ཕུལ་བ་རེད། མཆོད་པ་ཕུལ་བ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ལོ་དྲུག་དཀའ་བ་སྤྱད་པའི་སྐུ་ཤ་ཧ་ཅང་གི་རིད་པོ་ད་ང་ཚོ་ཤ་སྐམ་པགས་སྐམ་ནང་བཞིན་གྱི་ཆགས་ཡོད་པ་ད་དེའི་སྐུ་གཟུགས་དེ་དཔེ་དེ་སྔས་མ་ནང་བཞིན་གསོས་ནས་འོ་དེ་ནས་བྱས་པ་ཅིག་ང་ཚོ་ཞིང་པའི་བུ་མོ་ལེགས་སྐྱེས་མ་ཟེར་གི་དུས་རྒྱུན་ཞིང་པའི་བུ་མོ་ལེགས་སྐྱེས་མས་ཞོ་ཕྱག་ཕུལ་འདུག་ཟེར་གི་འོ་དེའི་གནས་དེ་ཡོད་རེད། དེ་ནས་ད་དེའི་རྗེས་སུ་ཨ་ནི་ཞིང་པའི་བུ་མོ་ལེགས་སྐྱེས་མ་དེའི་ཞོ་ཕྱག་ཏུ་ཕུལ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ལུས་སྔར་བཞིན་གསོས་པ་ཡིན་ཙང་ཨ་ནི་ཞིང་པའི་བུ་མོ་ལེགས་སྐྱེས་མ་རང་གི་ཁང་པ་དེ་ཨ་ནི་དྲན་རྟེན་གྱི་ཆེད་དུ་ད་ལྟ་ང་ཚོ་དེ་ཆུ་ནེ་རཉྫ་རའི་ཟམ་པ་ཐོན་པའི་ཕ་ནང་གི་གྲོང་ཚོ་ཁོ་རང་ལ་ཨ་ནི་དེའི་ཆེད་དུ་མཆོད་རྟེན་བཞེངས་པའི་མཆོད་རྟེན་གྱི་ཤུལ་དེ་ད་ལྟ་ང་ཚོ་མཇལ་རྒྱུ་ཡོད་པའི་གནས་གཅིག་དེ་རེད། ད་དེ་ནས་གནས་མང་ཙམ་ཕྱིན་སོང་ན། ང་ཚོ་བསིལ་བ་ཚལ་གྱི་དུར་ཁྲོད་དེ་རེད། བསིལ་བ་ཚལ་གྱི་དུར་ཁྲོད་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་ནང་པའི་དུར་ཁྲོད་བརྒྱད་ཀྱི་ནང་ནས་དུར་ཁྲོད་གཅིག་རེད། དེ་ནང་བཞིན་གྱི་དུར་ཁྲོད་འདི་ལ་ཡང་ཨ་ནི་ཐོག་མར་ནང་པའི་རྒྱལ་པོ་ལྷག་པར་དུ་སྟོན་པ་བཅོམ་ལྡན་འདས་རྒྱ་གར་འཕགས་ཡུལ་དང་ཨ་ནི་རྡོ་རྗེ་གདན་གྱི་གཡས་གཡོན་ལ་བཞུགས་པའི་སྐབས་ཀྱི་རྒྱ་གར་དབུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོ་དང་སྟོན་པ་བཅོམ་ལྡན་འདས་ཐོག་མར་ཞལ་མཇལ་ས་དེ་རེད། སྟོན་པ་བཅོམ་ལྡན་འདས་དེ་ལ་ཡང་ཨ་ནི་བཞུགས་ཞག་ཉི་མ་གཅིག་གནང་པ་ཡིན་གསུང་གི་ཡོད་རེད། དེ་ནང་བཞིན་གྱི་དུར་ཁྲོད་འདི་ལ་ཨ་ནི་དུས་རྒྱུན་ང་ཚོ་ཡོངས་གྲགས་ཀྱི་བདུད་རྩི་ཡོན་ཏན་ལྷ་ཚོགས་བསྒྲུབས་ནས་ཨ་ནི་བདུད་རྩི་ཡོན་ཏན་ལྷ་ཚོགས་ཀྱི་ཞལ་གཟིགས་པའི་གནས་ཡང་དེ་ཡིན་ཞེས་གསུང་གི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་གསུངས་པའི་སྐབས་ལ་མགོན་པོ་ཀླུ་སྒྲུབ་ཀྱི་ད་ང་ཚོ་ཡོངས་གྲགས་ཀྱི་རོ་དངོས་གྲུབ་རྡོ་རྗེ་སྒྲུང་རོ་སྒྲུང་། འོ་རོ་སྒྲུང་འདི་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཡང་ཨ་ནི་མུ་གེ་བྱུང་། མུ་གེ་བྱུང་བའི་སྐབས་ལ་རྒྱ་གར་ལྷོ་ཕྱོགས་རྒྱལ་པོ་དེ་རྒྱལ་པོ་བདེ་སྤྱོད་བཟང་པོ་རེད། བདེ་སྤྱོད་བཟང་པོས་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཡང་མུ་གེ་བྱུང་བ་ཡིན་ཙང་ཨ་ནི་མུ་གེ་ལས་སྐྱབས་ཡས་ཀྱི་ཆེད་དུ་ད་དེའི་ལས་འགན་དེ་མི་རྒྱལ་པོ་ལ་ཡོད་པ་ཡིན་ཙང་ཨ་ནི་དེའི་ཐབས་ཤེས་དེ་མགོན་པོ་ཀླུ་སྒྲུབ་ལ་ཡང་སྐྱབས་འཇུག་ཞུས་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དེ་འདྲས་ཀྱི་ཁྱེད་རང་དཀའ་ལས་རྒྱབ་ཐུབ་ཀྱི་ཡོད་པ་ཡིན་ན་ཐབས་ཤེས་ཡོད་རེད། བསིལ་བ་ཚལ་གྱི་དུར་ཁྲོད་ནས་ཨ་ནི་རོ་ཞིག་ཡོད་རེད། རོ་དེ་ལེན་པ་ཡིན། ལེན་ཐུབ་པ་ཡིན་ན་ལེན་ཐེངས་གཅིག་ལ་ཨ་ནི་རོ་དེ་གཟུགས་པོ་ཆ་ཚང་སེལ་ལ་འགྲོ་གི་རེད། དེའི་ཐོག་ནས་ཨ་ནི་རྒྱ་གར་མང་ཚོགས་ཚོ་ཨ་ནི་མུ་གེ་ལས་སྐྱབས་ཐུབ་ཀྱི་རེད་ཟེར་ཨ་ནི་དེ་ལེན་ག་བཏང་པས། འོ་དེ་ལེན་སའི་བསིལ་བ་ཚལ་གྱི་དུར་ཁྲོད་རོ་དངོས་གྲུབ་དེ་འབྱུང་ཁུངས་དེ་དེ་རེད། ད་དེ་ནས་འདི་རི་འདམ་དེ་ལ་རེད། ད་དེ་ནས་རི་སྐེད་པ་ལ་ཡར་ཕྱིན་སོང་ན་དཔལ་ལྡན་ཤ་བ་རིའི་བྲག་ཕུག་ཟེར་དེ་རེད། དཔལ་ལྡན་ཤ་བ་རི་ཟེར་འདི་ང་ཚོ་བོད་སྐད་ཚུར་བསྒྱུར་ཡོང་དུས་ཨ་ནི་རི་དྭགས་རྔོན་མཁན་ཟེར་གྱི་རེད། དེ་ཡིན་དུས་དཔལ་ལྡན་ཤ་བ་རི་འདི་ཐོག་མར་རི་དྭགས་རྒྱག་མཁན་བྱས། རི་དྭགས་པའི་སྟོང་ཕྲག་མང་པོ་བསད་ཀྱི་ཡོད་རེད། དེ་ལས་སྟོང་ཕྲག་མང་པོ་བསད་དུས་ད་དེའི་རྣམ་སྨིན་དེ་དམྱལ་བ་ལ་ཡང་ལྷུང་གི་ཡོད་པ་ཡིན་ཙང་། དེ་ལས་སྐྱབས་ཡས་ཀྱི་ཆེད་དུ་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་དཔལ་ལྡན་ཤ་བ་རི་གཉིས་པ་ཅིག་ལ་སྤྲུལ་བྱས། ཨ་ནི་དེའི་གཡས་གཡོན་ལ་ཡང་ཨ་ནི་རི་དྭགས་བརྒྱབ། རི་དྭགས་བརྒྱབ་དུས་རི་དྭགས་ད་བསད་ཐེངས་གཅིག་གིས་དེ་འདྲའི་ཤ་བ་སྟོང་ཕྲག་དེ་འདྲ་བསད་ཐུབ་ཀྱི་ཡོད་རེད། འོ་དེ་འདྲས་བྱས་ནས་ཨ་ནི་ཁོ་རང་གིས་དེ་འདྲས་ཀྱི་མདའ་བཙལ་ཐུབ་འདྲ་ག་འདྲས་ཞིག་ཡོད་རེད་ཟེར་དུས། ཨ་ནི་སྤྱན་རས་གཟིགས་ཀྱིས་སང་ཉིན་ངས་བསླབ་དགོས་ཟེར་བྱས། འོ་དེ་འདྲས་བྱས་ནས་ཚུར་བློ་བཀུག་ཨ་ནི་མཐའ་མ་ཁྱེད་རང་ལས་འབྲས་ཡོད་པ་དེ་མགོན་པོ་རེད། མགོན་པོ་དེའི་བྲག་ཕུག་ནང་ལ་སྒྲུབ་ན་ཟེར་བྱས། ཨ་ནི་ཞལ་བཞེས་གནང་ནས་ཨ་ནི་དཔལ་ལྡན་ཤ་བ་རི་གི་ད་ལྟའི་བྲག་ཕུག་འདི་ནང་ལ་མགོན་པོ་ཕྱག་དྲུག་སྒྲུབ་གནང་བ་རེད། མགོན་པོ་ཕྱག་དྲུག་སྒྲུབ་ནས་ཨ་ནི་མཐའ་མ་མགོན་པོས་དངོས་སུ་ཞལ་གཟིགས། ད་མགོན་པོ་དེ་ཧ་ཅང་གི་ཨ་ནི་ཞལ་དྲག་པོ་ཡིན་པ་ཡིན་ཙང་ཐད་ཀར་ཞལ་མཇལ་མ་ནུས་པ་བྱས། ཞབས་ནས་ཡར་མཇལ་ནས་ཨ་ནི་ང་ཚོ་ཡོངས་གྲགས་ཀྱི་དེ་ཡུལ་འཕྲིན་བཅོལ་ནང་ལ་ཡང་ཨ་ནི་མྱུར་མཛད་མ་ཟེར་ཏེ། ཧཱུྃ་མྱུར་མཛད་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཞབས་ཏོག་ཐམས་ཅད་བི་ན་ཡ་ཀ་ནས་ཟེར་ཏེ་སྨད་ནས་ཡར་ཞབས་ནས་བྱས་པ་ཅིག་དབུའི་གཙུག་ཏོར་བར་དུ་ཡར་མཇལ་གྱིན་མཇལ་གྱིན་ཨ་ནི་བསྟོད་པ་དེ་ཕུལ་ནས་བསྟོད་པ་བརྩམས་ས་དེ་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་འདི་ཡང་ང་ཚོ་གནས་རྩ་ཆེན་པོ་གཅིག་རེད། དེ་ནང་བཞིན་མགོན་པོ་ཕྱག་དྲུག་གི་སྤྱི་ཡོངས་ཀྱི་ང་ཚོ་བྱུང་རབས་ལོ་རྒྱུས་བཤད་པའི་སྐབས་ལ་ཨ་ནི་བསིལ་བ་ཚལ་གྱི་དུར་ཁྲོད་ཤིང་ཙན་དན་རྐང་གཅིག་པ་ཟེར་བྱས། ཨ་ནི་བསིལ་བ་ཚལ་གྱི་དུར་ཁྲོད་ཀྱི་སྒང་གི་ད་ལྟ་མགོན་པོའི་བྲག་ཕུག་འདིའི་འཁྲིས་ལ་ཨ་ནི་མགོན་པོའི་བླ་ཤིང་གི་ཤིང་ཙན་དན་རྐང་གཅིག་གི་དེ་འདིའི་རྒྱུན་དེ་ད་ལྟ་མཇལ་རྒྱུ་ཡོད་དེ་དེ་རེད། ད་འདི་ནས་རྡོ་རྗེ་གདན་ནས་མར་ཕྱིན་སོང་ན་ང་ཚོ་ཡོངས་གྲགས་ཀྱི་རྒྱལ་པོའི་ཁབ་རཱཇ་གིར། རྒྱལ་པོའི་ཁབ་འདི་ང་ཚོ་དུས་རྒྱུན་འདི་ཟེར་ཡོད་རེད། མཉན་ཡོད་གནས་བཅས་ཙམ་པ་ཀ། ཝཱ་ར་ཎ་སི་ཡངས་པ་ཅན། རྒྱལ་པོའི་ཁབ་ནི་དྲུག་པ་སྟེ། དེ་དག་གྲོང་ཁྱེར་ཆེན་པོར་གྲགས། རྒྱ་གར་ཟེར་ཡས་དེ་གནས་ཆེན་པོ་ཡང་ན་གནས་ཆེན་པོའི་གྲོང་ཁྱེར་དྲུག་དང་ལྡན་པ་དེ་ལ་རྒྱ་གར་ཟེར་མིང་ཐོགས་ས་དེ་ཡ་གྱལ་གཅིག་ཆགས་ཀྱི་ཡོད་རེད། དེ་ད་རྒྱ་གར་དབུས་ཀྱི་རྒྱལ་པོ་ལྷག་པར་དུ་ནང་པའི་རྒྱལ་པོ་སྐད་གྲགས་ཆེ་ཤོས་རྒྱལ་པོ་གཟུགས་ཅན་སྙིང་པོའི་དབང་སྒྱུར་བྱེད་སའི་རྒྱལ་ས་དེ་ད་ལྟ་བྱ་རྒོད་ཕུང་པོའི་རིའི་ལུང་གཤོང་དེ་རེད། དེ་ལ་ཡང་རྒྱལ་པོའི་ཁབ་ཀྱི་ལྗོངས་ཟེར་གྱི་ཡོད་རེད། ད་དེང་སང་རྒྱལ་པོའི་ཁབ་ཀྱི་ལྗོངས་ཀྱི་སྟོང་ནས་ད་ང་ཚོ་ག་ཚོད་རེད། ཤིང་ནགས་ཀྱི་ད་ལུང་སྟོང་ཅིག་མ་གཏོགས་ཁེལ་ཡོད་མ་རེད། ཡིན་པས་ན་དེ་ལ་ཡང་དེང་སང་ད་ལྟ་བྱ་རྒོད་ཕུང་པོའི་རིའི་འགྲོ་སའི་ལམ་ཁ་གཡས་གཡོན་དེ་ལ་ཡང་རྒྱལ་པོ་གཟུགས་ཅན་སྙིང་པོའི་རྒྱལ་ཁང་གི་ཤུལ་དང་མཆོད་རྟེན་ཤུལ་དེ་ཚོ་ད་ལྟ་མཇལ་རྒྱུ་ཡོད་རེད། དེ་ནས་ད་རྒྱལ་པོ་གཟུགས་ཅན་སྙིང་པོས་ཕལ་ཆེར་ལོ་52་རིང་ག་རྒྱལ་སྲིད་བསྐྱངས་པ་རེད། རྒྱལ་སྲིད་བསྐྱངས་ནས་སྟོན་པ་བཅོམ་ལྡན་འདས་ལ་ཡང་ཞབས་ཏོག་ཞུ་ཡ་ལ་སོགས་པ་ད་ནང་པའི་རྒྱལ་པོ་སྐད་གྲགས་ཆེ་ཤོས་ཅིག་རེད། དེའི་སྲས་དེ་རྒྱལ་པོ་མ་སྐྱེས་དགྲ་རེད། རྒྱལ་པོ་མ་སྐྱེས་དགྲས་ཨ་ནི་པཱ་ལགས་ཀྱིས་ད་ཆབ་སྲིད་རྒྱུན་རིང་པོ་བསྐྱངས་པ་ཡིན་ཙང་ཨ་ནི་ཁོ་རང་ད་ཆབ་སྲིད་ཀྱི་དབང་ཆ་ཟིན་ཡ་ལ་ཡང་དངངས་སྐྲག་སྐྱེས་ནས་ཨ་ནི་པཱ་ལགས་བཙོན་ཁང་ལ་བཅུག་ནས་རྒྱལ་པོ་གཟུགས་ཅན་སྙིང་པོའི་བཙོན་ཁང་གི་ཤུལ་དེ་མཇལ་ཡོད་རེད། ཨ་ནི་བཙོན་ཁང་ལ་བཅུག་ནས་མཐའ་མ་ཨ་ནི་ཡང་ག་རེ་རྒྱལ་པོ་གཟུགས་ཅན་སྙིང་པོས་ཨ་ནི་བཙོན་ཁང་དང་པོ་འདི་ནས་ད་ལྟ་བྱ་རྒོད་ཕུང་པོའི་རི་མཇལ་གྱི་ཡོད་མ་རེད། དེ་ནས་ཕ་ནང་དེ་ལ་རེ་བ་ཞུས་ནས་ཨ་ནི་ཕ་བཙོན་ཁང་ཕ་ནང་དེ་ལ་སྤོས་རོགས་བྱེད། དེ་ནས་ཡང་སྟོན་པ་བཅོམ་ལྡན་འདས་མཇལ་གྱི་འདུག་ཟེར་གི་བཙོན་ཁང་གཉིས་པའི་ཤུལ་དེ་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་མཐའ་མ་དེ་ལ་ཡང་རྒྱལ་པོ་གཟུགས་ཅན་སྙིང་པོ་རྒྱལ་པོ་མ་སྐྱེས་དགྲས་བཀྲོངས། རྒྱལ་པོ་མ་སྐྱེས་དགྲ་དེ་ཁོ་རང་སྲས་ཡིན་པ་རེད། སྲས་དེས་ཆབ་སྲིད་ལོ་32་བསྐྱངས་པ་རེད། དེའི་རིང་ག་ལ་ཆ་བཞག་པ་ཡིན་ན་ང་ཚོ་ཀུན་དགའ་བོ་དང་འོད་སྲུང་ལ་སོགས་པ་ཁོ་རང་ཚོ་ལ་ཡང་བསྙེན་བཀུར་ཕལ་ཆེར་ལོ་17་ཙམ་ཞུས་པའི་ལོ་རྒྱུས་ཡོད་རེད། དེའི་ཆེད་ད་དེ་ནས་རིའི་སྒང་ལ་ཡང་ཕྱིན་པ་ཡིན་ན་ཡོངས་གྲགས་ང་ཚོ་ད་ལྟ་ཤེས་རབ་སྙིང་པོ་གསུང་སའི་གནས་བྱ་རྒོད་ཕུང་པོའི་རི་དེ་རེད། ད་བྱ་རྒོད་ཕུང་པོའི་རི་འདི་ང་ཚོ་མཚན་ཐོགས་སྟངས་དེ་ལ་ཡང་ཨ་ནི་རི་འདི་དབྱིབས་འདི་བྱ་རྒོད་ཀྱི་དབྱིབས་དང་ལྡན་པ་ཡིན་ཙང་བྱ་རྒོད་ཕུང་པོའི་རི་གསུང་སྟངས་གཅིག་དང་། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཨ་ནི་མདོ་གསུངས་པའི་སྐབས་ལ་ཨ་ནི་དེའི་འཁོར་ད་ཆོས་གསན་མཁན་གྱི་དགྲ་བཅོམ་པ་དེ་ཚོ་བྱ་རྒོད་ལ་སྤྲུལ་ནས་ཨ་ནི་ཚུར་ཕེབས་པ་ཡིན་ཙང་བྱ་རྒོད་ཕུང་པོའི་རི་གསུང་སྟངས་ཀྱི་གཉིས་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་ཤེས་རབ་སྙིང་པོ་ཐོག་མར་གསུངས་པའི་སྐབས་ལ་ཨ་ནི་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་གསུངས་ཡོང་དུས་སྒང་གི་དེ་ལ་ཡང་ཨ་ནི་གླེང་གཞི་ཕུན་སུམ་ཚོགས་པ་ལྔ་གསུང་གི་ཡོད་རེད། ཨ་ནི་ངས་དུས་ཚོད་འདི་འདྲ་ཅིག་ལ་ཐོས་བྱུང་ཟེར་དུས་ཨ་ནི་ཤེས་རབ་ག་ས་ད་ཤེས་རབ་སྙིང་པོ་དེ་དུས་ཚོད་ག་དུས་གསུངས་པ་རེད། ཨ་ནི་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་སྟོན་པ་བཅོམ་ལྡན་འདས་དབུ་བཞུགས་ཐོག་ལ་ཨ་ནི་རྒྱལ་པོའི་ཁབ་ས་ཆ་འདི་ལ་གསུངས་པ་རེད། ཨ་ནི་གསུང་སྟངས་ག་འདྲ་ག་འདྲ་གསུངས་པ་རེད་ཟེར་དུས་ཨ་ནི་ཤཱ་རིའི་བུ་དང་འཕགས་པ་སྤྱན་རས་གཟིགས་དྲི་བ་དྲིས་ལན་ཐོག་ནས་དེ་འདྲ་འདྲ་གསུངས་པ་རེད། གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་ནང་ནས་ཆོས་ཀྱི་འཁོར་ལོ་དང་པོ་དེ་ཝཱ་ར་ཎ་སི་ལ་བསྐོར། ཨ་ནི་འཁོར་ལོ་གཉིས་པ་དེ་ཤེར་ཕྱིན་གྱི་མདོ་དེ་ཨ་ནི་བྱ་རྒོད་ཕུང་པོའི་རི་ལ་གསུངས། ཨ་ནི་གསུམ་པ་དེ་ཡངས་པ་ཅན་ལ་ཡང་ཨ་ནི་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གསུངས་པ་དེ་ཡིན་དུས་ཤཱ་རི་ད་ལྟ་ང་ཚོ་བྱ་རྒོད་ཕུང་པོའི་རི་དེ་ཨ་ནི་ཆོས་ཀྱི་འཁོར་ལོ་རིམ་པ་གཉིས་པ་བསྐོར་སའི་གནས་དེ་ཆགས་བསྡད་ཡོད་རེད། ད་ཆོས་ཀྱི་འཁོར་ལོ་རིམ་པ་གཉིས་པ་བསྐོར་ས་ནས་མར་ཕྱིན་པ་ཡིན་ན་འཁྲིས་དེ་ལ་ཡང་ད་ལྟ་ང་ཚོ་རི་བོ་སྐྱ་བསང་དང་དེའི་འཁྲིས་ལ་ཡང་ཆུ་བོ་དབྱངས་ཅན་ཆུ་ཡོད་རེད། ད་དེ་ནས་གལ་ཆེ་གཅིག་དེ་ད་ལྟ་རྒྱལ་པོ་གཟུགས་ཅན་སྙིང་པོ་བཙོན་ལ་བཅུག་སའི་འཁྲིས་དེ་ལ་ཡང་ཨ་ནི་བདེ་བྱེད་ཕུག་མའི་བྲག་ཕུག་ཟེར་དེ་ཡོད་རེད། བདེ་བྱེད་ཕུག་མའི་བྲག་ཕུག་དེ་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ལོ་གཅིག་གི་རྗེས་ལ་ཡང་ཨ་ནི་དགྲ་བཅོམ་པ་འོད་སྲུང་དང་ཀུན་དགའ་བོ་དང་ཨ་ནི་དགྲ་བཅོམ་པ་གྲགས་པ་ཁོ་ཚོ་གསུམ་གྱིས་ཨ་ནི་སྟོན་པས་གསུངས་པའི་ད་གང་དེང་སང་ང་ཚོ་ཆ་བཞག་པ་ཡིན་ན་བཀའ་འགྱུར་པོ་ཏི་108་དེ་རེད། བཀའ་འགྱུར་པོ་ཏི་108་དེ་སྟོན་པ་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་པ་མ་གཏོགས་ཨ་ནི་ཡིག་ཐོག་རང་ལ་བརྩམས་པ་དེ་འདྲ་ཅིག་ཡོད་མ་རེད། ཡིག་ཐོག་ལ་གསུངས་པ་དེ་རྗེས་སྐབས་དེ་དུས་ང་ཚོ་སྒྲ་འཇུག་དང་བརྙན་པར་སོགས་པ་དེ་འདྲ་ཡོད་མ་རེད། ཡིན་པ་ཡིན་ནའི་སྐབས་དེ་དུས་ཀྱི་ཨ་ནི་སྟོན་པ་འོད་སྲུང་དང་ཀུན་དགའ་བོ་ལ་སོགས་པ་ཁོ་རང་ཚོ་ལ་ཡང་མི་བརྗེད་པའི་གཟུངས་སྔགས་ཐོབ་ཡོད་པ་ཡིན་ཙང་ཁོང་ཚོས་ཨ་ནི་ཐུགས་ཐོག་ལ་ཟིན། ཨ་ནི་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ལོ་རྗེས་མ་དེ་ལ་ཡང་ཨ་ནི་དགྲ་བཅོམ་པ་ཚུར་500་འཛོམས། དགྲ་བཅོམ་པ་500འི་དཔང་པོ་གནང་བྱས། ཨ་ནི་དགྲ་བཅོམ་པ་499འི་ཆོས་གོས་དེ་བརྩིས་ནས་དེའི་བཞུགས་ཁྲི་བྱས། དེའི་སྒང་ལ་ཡང་ཨ་ནི་ འོད་སྲུང་དང་དགྲ་བཅོམ་པ་གྲགས་པ་དང་ཨ་ནི་ཀུན་དགའ་བོ་ལ་སོགས་པ་ཁོང་ཚོ་རེས་མོས་བྱས་ནས་བཞུགས་ནས་ཨ་ནི་མདོ་སྡེ་སྡེ་སྣོད་མངོན་པའི་སྡེ་སྣོད་འདུལ་བའི་སྡེ་སྣོད་དེ་ཡི་མར་གསུངས་རེ་རེ་བྱས་ནས་ས་ཆ་འདི་ལ་སྟོན་པ་བཅོམ་ལྡན་འདས་ཀྱིས་དེ་འདྲ་འདྲ་གསུངས་སོ་ཟེར་ནས་ཨ་ནི་འདི་ལ་ཡང་ཆད་ལྷག་ཡོད་མེད་དང་ནོར་འཁྲུལ་ཡོད་མེད་དགྲ་བཅོམ་པ་500་དེ་དཔང་པོ་གནང་ནས་དེ་ལ་ཡང་བཀའ་འགྱུར་གང་ལྟར་ཡིག་ཐོག་ལ་ཕབ་ས་འདི་གནས་རྩ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ད་དེ་ནས་མར་ཕྱིན་སོང་ན། ད་ང་ཚོ་རྡོ་རྗེ་གདན་ནས་ད་ལྟ་རྒྱལ་པོའི་ཁབ་ཀྱི་ལྗོངས་བར་དུ་ཀི་ལོ་མི་ཊར་རྒྱང་ཐག་བྱས་པ་ན་80་ཐམ་པ་རེད། དེ་ནས་ཀི་ལོ་མི་ཊར་11་ཕྱིན་པ་ཡིན་ན་དཔལ་ནཱ་ལེནྡྲ་སླེབས་ཀྱི་ཡོད་རེད། ནཱ་ལེནྡྲ་དེ་ཐོག་མར་ཨ་ནི་ཤཱ་རིའི་བུའི་སྐུ་འཁྲུངས་ས་རེད། མཐའ་མ་དགོངས་པ་མྱ་ངན་ལས་འདས་ས་རེད། སྟོན་པ་བཅོམ་ལྡན་འདས་འདི་ལ་ཡང་དངོས་སུ་ཞབས་ཀྱིས་བཅགས་ནས་ཟླ་བ་4འི་རིང་ག་འདི་ལ་གསུང་ཆོས་གནང་ཡ་དང་ཨ་ནི་གསོ་སྦྱོང་ལ་སོགས་པ་འདི་འདྲའི་དབྱར་གནས་བཞུགས་མྱོང་བའི་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ནཱ་ལེནྡྲ་འདིའི་གསུང་སྟངས་ལ་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པ་རེད་གསུང་སྟངས་གཅིག་དང་རྒྱ་གར་གྱི་རྒྱལ་པོ་གོ་པཱ་ལས་བཞེངས་པ་དང་འཇིག་རྟེན་ཉི་མས་བཞེངས་པ་དང་འདི་འདྲའི་གི་གསུང་སྟངས་ཁ་ཤས་ཅིག་ཡོད་རེད། དེ་ཡིན་དུས་ད་གང་ལྟར་མང་ཆེ་གིས་ཨ་ནི་རྒྱལ་པོ་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས། དེའི་རྗེས་ལ་ཡང་དགྲ་བཅོམ་པ་500་དང་ཨ་ནི་སློབ་དཔོན་མཐོ་བཙུན་གྲུབ་རྗེ་དང་བདེ་བྱེད་བདག་པོས་གཙུག་ལག་ཁང་བརྒྱད་བཞེངས། དེའི་རྗེས་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྒན་ལགས་བྲམ་ཟེ་སྒྲ་གཅན་འཛིན་གྱི་སྐབས་ནས་བྱས་པ་ཅིག་གིས་ད་ནཱ་ལེནྡྲ་དེ་ཆེད་དུ་གཙུག་ལག་སློབ་གཉེར་ཁང་། ལྷག་པར་དུ་མགོན་པོ་ཀླུ་སྒྲུབ་བཞུགས་པའི་སྐབས་ལ་ཡང་ཨ་ནི་བསླབ་གཞིའི་སློབ་ཚན་དང་དགེ་འདུན་པའི་སྒྲིག་ཁྲིམས་དང་དེ་འདྲས་ཀྱི་རྒྱ་སྐྱེད་གནང་ཡ། དེའི་རྗེས་ལ་ཡང་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་དངོས་སློབ་འཕགས་པ་ལྷ། འཕགས་པ་ལྷའི་སློབ་མ་ཨ་ནི་སྲས་སྒྲ་གཅན། ད་སྒྲ་གཅན་འཛིན་ཆུང་བ་དེ་རེད། དེའི་སྐབས་ལ་ཡང་ཨ་ནི་གཙུག་ལག་ཁང་14་བཞེངས་པ་རེད། དེ་ནས་བྱས་པ་ཅིག་གི་རྒྱ་སྐྱེད་ཕྱིན་ནས་ཨ་ནི་ང་ཚོ་ནང་པའི་གཙུག་ལག་ཁང་ཆེ་ཤོས་ཅིག་ལྷག་པར་དུ་རྒྱ་གར་ནང་ལོགས་ལ་ཡང་གདན་ས་ཆེན་པོ་བཞི་བརྩིས་པ་ཡིན་ན་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་དང་ཨུ་དནྟ་པུ་རིའི་གཙུག་ལག་ཁང་དང་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་དང་གཅིག་དེ་སྟག་ཤི་ལ་ཟེར་གྱི་གནས་ནས་ད་གལ་ཆེ་ཤོས་དེ་ནཱ་ལེནྡྲ་དེ་རེད། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་དཔལ་ནཱ་ལེནྡྲའི་རིང་ལུགས་དྲི་མ་མེད་པ་གསུང་ཡ་གི་ད་ཆོས་དེ་དར་ས་དེ་ཁྱིམ་མཚེས་རྒྱལ་ཁབ་ཁག་གི་ག་ད་རྒྱ་ནག་དང་དེའི་གཡས་གཡོན་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་ནང་ཆོས་དར་ས་དེ་ནཱ་ལེནྡྲ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ནཱ་ལེནྡྲ་དེ་ཐོག་མར་ཨ་ནི་སྟོན་པ་བཅོམ་ལྡན་འདས་ཞབས་ཀྱིས་བཅགས་པ་ཙམ་མ་ཟད་ཨ་ནི་ཕྱི་རོལ་པ་གཅིག་གི་ལག་པ་ལ་ཡང་བྱིའུ་གཅིག་ཉར་ནས་ཨ་ནི་བྱིའུ་དེ་ཤི་གི་རེད་གསོན་གི་རེད་ཟེར་གི་ཚོད་ལྟ་བྱས་གི་དྲི་བ་བསྐུལ་སའི་གནས་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་གནས་དེ་ལ་ཡང་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་ད་སྐྱེ་བ་སྔོན་མ་དེ་སྤུ་གུ་ཆུང་ཆུང་གཉིས་བྱེ་མའི་རྩེད་མོ་རྩེས་ནས་སྟོན་པ་བཅོམ་ལྡན་འདས་ཕེབས་པ་དང་ཞལ་མཇལ་ནས་ཨ་ནི་བྱེ་མའི་སྤར་གང་སྟོན་པ་བཅོམ་ལྡན་འདས་ལ་ཡང་ཕུལ་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་མ་འོངས་པ་ལ་ཡང་ཨ་ནི་ང་མྱ་ངན་ལས་འདས་པའི་རྗེས་ལ་ཨ་ནི་འདི་ཆོས་རྒྱལ་མྱ་ངན་མེད་ཀྱི་དེ་འདྲ་ལ་ཡང་སྐྱེ་བ་བླང་གི་རེད། ཨ་ནི་དེ་སྤུ་གུ་གཅིག་དེ་དེའི་བློན་པོ་ལ་ཡང་སྐྱེ་བ་བླང་གི་རེད་གསུངས་པ་ནང་བཞིན་གྱི་དེ་འདྲ་གི་ལུང་བསྟན་པའི་རྒྱལ་པོ་གཅིག་ཆགས་ཡོད་རེད། ད་ལུང་བསྟན་དེ་ལ་བརྟེན་ནས་ཨ་ནི་མ་འོངས་པ་ལ་ཡང་ཨ་ནི་ཤཱ་རིའི་བུ་མྱ་ངན་ལས་འདས་པའི་རྗེས་ལ་ཡང་དེའི་དྲན་རྟེན་གྱི་ཆེད་དུ་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་མཆོད་རྟེན་ཅིག་བཞེངས། དེའི་རྗེས་ལ་ཡང་ཨ་ནི་ནང་པའི་གཙུག་ལག་ཁང་དེ་བཞེངས་པའི་དེའི་གནས་གཞི་གཅིག་ཆགས་ཀྱི་ཡོད་རེད། ད་ནཱ་ལེནྡྲ་ནས་ཕར་ཀི་ལོ་མི་ཊར་10་ཕྱིན་པ་ཡིན་ན། ང་ཚོ་ད་འདི་གཡས་གཡོན་ལ་རི་རྡོག་རྡོག་གཅིག་མ་གཏོགས་ཡོད་མ་རེད། འདི་ལ་ད་ཕུ་ལ་ཧ་རི་ཟེར་གྱི་རི་དེ་རེད། འདི་ང་ཚོ་ཨུ་དནྟ་པུ་རིའི་གཙུག་ལག་ཁང་ཞེས་ད་ཅི་གོང་ལ་ཞུས་པ་ནང་བཞིན་གདན་ས་བཞིའི་ནང་གི་གཅིག་དེ་རེད། ལྷག་པར་དུ་རི་འདི་ག་རེ་ཟེར་དགོས་རེད། རྩེ་དེ་ཕར་བོད་ཕྱོགས་ལ་ཡང་ཨ་ནི་གུས་འདུད་ཞུས་པ་ནང་བཞིན་གུག་གུག་ཡོད་པ་དེ་ལ་ཡང་ཨ་ནི་ང་ཚོ་སྤྱི་ཡོངས་ཀྱི་བོད་ཀྱི་ད་བླ་མ་མང་པོ་ཅིག་དེ་ལ་ཡང་ཚུར་སློབ་གཉེར་གནང་གར་ཕེབས་མྱོང་མཁན། དེ་ནང་བཞིན་གྱི་ད་ལྟ་མར་པ་ལོ་ཙཱ་བ་ད་ལྟ་ནཱ་རོ་པ་ལ་སོགས་པ་དེ་མཇལ་ཁ་ཕེབས་ས་ལ་སོགས་པ་དེ་ཡང་གདན་ས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་རྡོ་རྗེ་གདན་གྱི་གཡས་གཡོན་ལ་ད་ཐག་ཉེ་སའི་གནས་དེ་ཆགས་ཀྱི་ཡོད་རེད། ད་དེ་ནས་ཕྱིས་སུ་གནས་གསར་པ་རྙེད་པ་གཅིག་དེ་རྡོ་རྗེ་གདན་ནས་ལྷོའི་ངོས་ལ་དེ་ནས་ཕར་ཀི་ལོ་མི་ཊར་ཕལ་ཆེར་60་ཙམ་གཡས་གཡོན་ལ་དེང་སང་རྒྱ་གར་ཁོ་རང་ཚོས་བྱས་པ་ནས་གུར་པ་ཟེར་དེ་རེད། གུར་པ་དེ་རིའི་རྩེ་ལ་ཡ་ད་ལྟ་ང་ཚོ་ཡོངས་གྲགས་ཀྱི་རི་བོ་བྱ་རྐང་ཟེར་དེ་རེད། རི་བོ་བྱ་རྐང་དེ་སྟོན་པ་བཅོམ་ལྡན་འདས་ཀྱི་འཁོར་ཨ་ནི་འཕགས་པ་འོད་སྲུང་མྱ་ངན་ལས་འདས་སའི་གནས་དེ་རེད། འོད་སྲུང་གི་གདུང་རྟེན་དེ་ཡོད་རེད། འགོག་པ་ལ་སྙོམས་པར་ཞུགས་སའི་ཨ་ནི་འོད་སྲུང་གི་ཕྱག་མཁར་གྱིས་གཤགས་པའི་བྲག་གི་ཤུལ་དེ་ཡོད་རེད། ད་དེའི་རྗེས་ལ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ལོ་900་རྗེས་ལ་འཕགས་པ་ཐོགས་མེད། ང་ཚོ་རྒྱན་དྲུག་མཆོག་གཉིས་དཔལ་འབྲུག་17་གྱི་ཡ་གྱལ་འཕགས་པ་ཐོགས་མེད་བྱོན་ནས་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་མགོན་ལོ་12་བསྒྲུབས་པ་རེད་ཟེར་གི་དུས་རྒྱུན་ང་ཚོ་སྒྲུང་བཤད་ཡོད་པ་དེའི་གནས་དེ་ད་ལྟ་རི་བོ་བྱ་རྐང་ཟེར་དེ་ད་ལྟ་ང་ཚོ་ཡང་དེ་ནས་ཕར་ཀི་ལོ་མི་ཊར་60་ཙམ་ཅིག་ས་ལ་མཇལ་ཡོད་སྟབས་ད་དེའི་གཡས་གཡོན་ལ་ཡང་ད་གལ་ཆེ་གི་གནས་དེ་རེད། ད་ཡོངས་གྲགས་ཡང་ང་ཚོ་ཡོངས་གྲགས་ཀྱི་ག་ཟེར་རེད། སྤྱི་ཡོངས་ཀྱི་གནས་ཡིན་པ་ལ་ཡང་དེང་སང་གནས་མཇལ་ལ་ཡང་འགྲོ་སྲོལ་མེད་པ་དེ་འདྲའི་ཁ་ཤས་ཡོད་རེད། དཔེར་ན་འདི་ནས་མར་ཕྱིན་པ་ཡིན་ན་ང་ཚོ་ག་ཡ། ག་ཡ་འདི་ལ་ཡང་ཨ་ནི་ད་ལྟ་ག་ཡ་གུ་རི་ཞེས་རི་ཅིག་ཡོད་རེད། རི་འདི་ཡོད་ས་ལ་སྟོན་པ་བཅོམ་ལྡན་འདས་སྔས་མ་དངོས་སུ་ཞབས་ཀྱིས་བཅགས་མྱོང་བ། ལྷག་པར་དུ་སྤྱི་ཡོངས་བྱས་པ་ན་རྡོ་རྗེ་གདན་གཡས་གཡོན་ལ་སྟོན་པ་བཅོམ་ལྡན་འདས་ལོ་7་རིང་ག་བཞུགས་པ་རེད། དེ་ནས་ད་ལྟ་ག་ཡ་ཡོད་ས་འདི་སྟོན་པའི་སྐབས་ནས་མིང་ད་ག་རང་ཡོད་རེད། རི་འདི་མིང་ལ་ཡང་ག་ཡ་གུ་རི་ཟེར་གྱི་ཡོད་རེད། ག་ཡ་གུ་རི་ལ་ཡང་ཨ་ནི་གསུངས་པའི་མདོ་དེ་ལ་ཡང་ག་ཡ་གུ་རི་མདོ་ཞེས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ད་ལྟ་བཀའ་འགྱུར་ནང་ལ་ཡོད་རེད། འོ་དེ་ཚོ་གསུངས་སའི་གནས་དེ་ཚོ་དེ་ནས་ཐག་ཉེ་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་པས་ན་ཡོངས་གྲགས་ང་ཚོས་ད་གནས་མཇལ་འགྲོ་གི་ཡོད་མ་རེད། འོ་ད་དེ་ཚོ་གལ་ཆེ་རུ་ཅིག་རེད། ལགས་སོ། ད་རྒན་ལགས་མཐའ་མ་འདི་ལ་ད་ང་ཚོ་ད་ཅིག་གནས་སྐོར་འགྲོ་ཟེར་ཡ་འདི་ད་ཅིག་ད་ནམ་རྒྱུན་དཔེར་ན་ཆ་བཞག་ན་མི་ཅིག་གལ་སྲིད་ད་དཔལ་འབྱོར་གྱི་གནས་སྟངས་ཡིན་ན་རེད། ཡང་དུས་ཚོད་ཀྱི་ཅིག་འདང་ངེས་ཤེས་པ་ཡིན་ན་ཁག་ཅིག་ཡང་གནས་སྐོར་ཡང་སེ་ཡང་སེ་འགྲོ་ཡ་དེ། ཡང་ཁག་ཅིག་ཡང་ཅིག་དཔལ་འབྱོར་དང་ད་ཅིག་གི་དུས་ཚོད་ཀྱི་གནས་སྟངས་ཆ་ནས་ཁག་ཅིག་ཡང་དེ་འདྲའི་འགྲོ་མ་ཐུབ་ཡོང་གི་རེད། གང་ལྟར་ཀྱང་ད་གནས་སྐོར་ལ་འགྲོ་ཟེར་ཡ་བརྗོད་ར་འདི་གི་ད་ཅིག་གི་ཆོས་ཕྱོགས་ཐོག་ནས་བཤད་པ་རེད་ན་ཕན་ཡོན་མ་སོང་ན་ག་རེ་ག་རེ་ཡོད་རེད། ད་ད་ལྟ་བཀའ་འདྲི་གནང་བ་ནང་བཞིན་རེད། ད་ང་ཚོ་གནས་སྐོར་བའི་ཕན་ཡོན་སྐོར་ཞུས་པ་ཡིན་ན་སྤྱི་ཡོངས་ཀྱི་ དགེ་འདུན་ཆོས་འཕེལ་ལགས་ཀྱི་གནས་ཡིག་གི་མཇུག་ལ་གཟིགས་པ་ཡིན་ན་གསལ་པོ་ཅིག་ཡོད་རེད། གནས་སྐོར་བ་རབ། གནས་སྐོར་བ་འབྲིང་། གནས་སྐོར་བ་ཐ་མ་ཟེར་བྱས་དེ་སོ་སོའི་ཁྱད་ཆོས་ག་རེ་ག་རེ་ཚང་དགོས་ཡོད་མེད་དེ་ནང་ལ་གསལ་པོ་ཡོད་རེད། ད་སྤྱི་ཡོངས་ང་ཚོ་ནང་པ་སངས་རྒྱས་པ་ཙམ་མ་ཡིན་པའི་སྤྱི་ཡོངས་ཀྱི་ཆོས་ལུགས་མང་ཆེ་སོ་སོ་སོའི་སྟོན་པ་དང་དེ་དང་འབྲེལ་བའི་གནས་ལ་ཡང་མཇལ་ཁ་འགྲོ་བའི་ལུགས་སྲོལ་དེ་ཕར་གཅིག་པ་རེད་ཅིག་རེད། དེ་འདྲ་ཡིན་དུས་ད་གལ་ཆེ་ཤོས་གཅིག་དེ་ང་ཚོ་ངོས་འཛིན་ཡ་དེ་ཨ་ནི་གནས་སྐོར་འགྲོ་ཡ་དེ་རང་ཉིད་ཀྱི་ཚོགས་བསགས་ཡ་སྒྲིབ་པ་སྦྱང་ཡ་དེ་ངོས་འཛིན་གལ་ཆེ་ཤོས་གཅིག་བརྩི་གི་ཡོད་རེད། ཡིན་མིན་ད་ང་ཚོ་ཚོགས་བསགས་སྒྲིབ་སྦྱང་གཅིག་པོ་ཙམ་མ་ཡིན་པའི་གལ་ཆེ་ཤོས་གཅིག་དེ་ད་ལྟའི་གོང་ལ་ཞུས་པ་ནང་བཞིན་རེད། སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་12་དེའི་ནང་ནས་ཨ་ནི་གནས་ཆེན་བརྒྱད་དེ་ལ་ཡ་ཨ་ནི་དྲན་རྟེན་གྱི་ཆེད་དུ་ཨ་ནི་བདེ་གཤེགས་མཆོད་རྟེན་བརྒྱད་བཞེངས་ཡོད་རེད། བདེ་གཤེགས་མཆོད་རྟེན་བརྒྱད་དེ་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་དེ་དྲན་གསོའི་ཆེད་དུ་བཞེངས་པ་རེད། དེ་ཡིན་དུས་ད་སྟོན་པ་བཅོམ་ལྡན་འདས་ཀྱིས་མཛད་པ་འཕྲིན་ལས་ག་འདྲ་ཞིག་བསྐྱངས་ཡོད་རེད། དེའི་ནང་ལ་མཛད་པའི་ནང་ནས་མཆོག་ཏུ་གྱུར་པ་དེ་ང་ཚོ་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་རེད། དེ་ཡིན་དུས་ད་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པའི་ནང་ནས་མཆོག་ཏུ་གྱུར་པ་གསུང་གི་མཛད་པ་དེ་ཡིན་དུས་གསུང་གི་མཛད་པ་དེ་ང་ཚོ་བཀའ་འགྱུར་པོ་ཏི་108་དེ་ཆགས་བསྡད་ཡོད་རེད། དེའི་ཡོངས་གྲགས་ང་ཚོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་ནང་བཞིན་རེད། བཀའ་འགྱུར་པོ་ཏི་108་དེ་སློབ་དེབ་ལ་ཡང་ངོས་འཛིན་བྱས་ནས་ཨ་ནི་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ། ཨ་ནི་དེས་ང་ཚོ་དབང་རྣོན་ཆོས་ཀྱི་རྗེས་འབྲང་དང་དབང་རྟུལ་དད་པའི་རྗེས་འབྲང་གི་གསུངས་པའི་ནང་ལོགས་ནས་དབང་རྣོན་ཆོས་ཀྱི་རྗེས་འབྲང་བྱེད་དགོས་ཀྱི་ཡོད་པ། གང་ལྟར་མདོར་བསྡུས་པ་ཡིན་ན་ནང་པ་ཡིན་པ་ཡིན་ན་ང་ཚོ་དུས་རབས་21་པའི་ནང་པ་ཅིག་དང་ནང་པ་ཤེས་ཡོན་ཅན་ཅིག་དང་ཨ་ནི་ཤེས་ནས་ཐུབ་པའི་དད་པ་ཐོབ་པ་ཅིག་བྱེད་དགོས་ཀྱི་རེད་གསུངས་པ་རེད། དེ་ཡིན་དུས་ད་ང་ཚོ་མདོར་བསྡུས་པ་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་བསླབ་བྱ་ག་འདྲ་ཞིག་གནང་ཡོད་རེད། མཛད་པ་ག་འདྲ་ཞིག་བསྐྱངས་ཡོད་རེད། དེ་ཡིན་དུས་གནས་སྐོར་ལ་ཕྱིན་པའི་སྐབས་ལ་ཨ་ནི་སྟོན་པའི་མཛད་པ་སེམས་ནས་དྲན་དགོས་ཡ། ཨ་ནི་སྟོན་པའི་བསླབ་བྱ་དེ་ཚོ་སེམས་ལ་བཞག་ནས་ལག་ལེན་བྱེད་དགོས་ཡ། མདོར་བསྡུས་པ་ཡིན་ན་བཀའ་འགྱུར་པོ་ཏི་108་ཀྱི་བསླབ་བྱ་དེ་སྙིང་པོ་བསྡུས་པ་ཡིན་ན་དོན་བརྒྱུད་ཀུན་འདུས་གསུང་ཡ་དེ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། མདོར་བསྡུས་པ་ཡིན་ན་དགེ་བ་བྱེད་ཡ། སྡིག་པ་མ་བྱེད་ཡ། སོ་སོའི་སེམས་འདུལ་ཡ། དེ་ཀུན་འདུས་ཀྱི་དུས་སྡོམ་རྒྱབ་གསུང་ཡ་དེ་རེད། རབ་ལ་བྱུང་ན་གཞན་ལ་ཕན་ཐོགས་དགོས་རེད། གཞན་ལ་ཕན་ཐོགས་ཐུབ་ཀྱི་མི་འདུག་ན་གཞན་ལ་གནོད་པ་བྱེད་རྒྱུ་ཡོད་མ་རེད་ཟེར་ཡ་དེ་ད་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱི་བསླབ་བྱ་རེད། བཀའ་འགྱུར་གྱི་ནང་དོན་བརྗོད་བྱ་སྙིང་པོ་དེ་རེད། དེ་ཡིན་དུས་ད་ང་ཚོ་གནས་དེ་ཚོ་ལ་ཕྱིན་ནས་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱི་བསླབ་བྱ་ག་འདྲ་གནང་དགོས་གནང་ཡོད་རེད། འོ་དེ་ང་ཚོ་སེམས་ལ་བཞག་ནས་ཨ་ནི་ཉམས་ལེན་བྱེད་དགོས་དེ་ལག་ལེན་བསྟར་དགོས་དེ་གལ་ཆེ་ཤོས་ཅིག་མཐོང་གི་ཡོད། རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་གྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་རྒྱ་གར་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གཙོས་པའི་ད་རྡོ་རྗེ་གདན་ཉེ་འཁྲིས་ལ་ཡོད་པའི་གི་ནང་པའི་གི་གནས་ག་རེ་ག་རེ་ཡོད་མེད་འདི་ཚོ་ཅིག་ངོ་སྤྲོད་དང་འབྲེལ་བའི་ཐོག་ནས་གླེང་མོལ་ལས་རིམ་འདི་འདུག་སེ་གོ་སྒྲིག་ཞུས་པ་ཡིན། ལས་རིམ་གྱི་ནང་ལ་ཡང་མཉམ་ཞུགས་གནང་མཁན་རྡ་རམ་ས་ལ་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་ཡིན། རྒན་ལགས་སླར་ཡང་ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་།